པ་ཟེར་འདུག་གི་ད་ང་རང་ཚོ་ལ་ཉེས་པ་ཆེ་ཐག་ཆོད་ཡོད་རེད་ད། ཡོད་རེད་བ་ཡང་། ད་དེ་བས་ཀྱི་ཁྱིམ་པ་ལས་ཀྱང་ང་རང་ཚོ་ཡང་ཇེ་ཆེ་ཇེ་ཆེ་ང་རང་ཚོ་རབ་ཏུ་བྱུང་བ་ལ་ཕལ་ཆེར་ཇེ་ཆེ་ཇེ་ཆེ་ཡོད་རེད་ད་དེ། ལྷ་ཁང་ལ་ཕུལ་བྱས་པ་དེ་ཚོ་ཉེན་ཁ་ཆེན་པོ་ཡོད་རེད་བ། ད་མི་ཆོས་ཡིན་རྒྱུ་བྱས་ན་ད་ང་ཚོ་ལྷ་ཁང་ལ་ཕུལ་བྱས་པ་དེ་ཚོ་གང་ག་དགོན་པའི་འཛུགས་སྐྲུན་བཏང་པའི་སྐད་ཆ་རེད། ཡིན་རྒྱུ་བྱས་ན། ཚང་མ་ལ་དགོན་པའི་འཛུགས་སྐྲུན་བཏང་པའི་སྐད་ཆ་ཆོས་འདྲ་པོ་སྤྱིར་བཏང་བྱས་ན་འགྲོ་སྟངས་འདྲ་པོ་དེ་འདྲས་རེད། དགོན་པའི་འཛུགས་སྐྲུན་དང་དེ་འདྲ་བཏང་བྱས་པའི་སྐད་ཆ་རེད་མ་གཏོགས་གལ་སྲིད་དེ་ཚོ་ཨ་ནི་དགོན་པའི་ལྷ་ཁང་ལ་ཕུལ་བྱས་པ། ལྷའི་སྐུ་མདུན་ལ་མོ་ཙི་སྐར་མ་ལ་སོགས་པ་དེ་འདྲས་ཕུལ་བྱས་པ་དང་ཤིང་ཏོག་དང་དེ་འདྲས་ཕུལ་བྱས་པ་དེ་ལོངས་སུ་སྤྱད་པ་ཡིན་ན་སངས་རྒྱས་ཀྱི་དཀོར་འཕྲོག་པའི་ཉེས་པ་ཟེར་འདུག་ག་དེ་འདྲ་ཡོད་རེད། སངས་རྒྱས་ཀྱི་དཀོར་འཕྲོག་པའི་ཉེས་པ། ཆོས་དཀོན་མཆོག་ལ་བརྟེན་པའི་ཉེས་པ། ཆོས་དཀོན་མཆོག་ལ་བརྟེན་པའི་ཉེས་པ་ཡང་སངས་རྒྱས་ཀྱི་གསུང་རབ་བླུ་ཡོན་ཞུས་པ། གསུང་རབ་དེ་ནི་པའི་ཉོ་ཚོང་རྩོམ་པ། གསུང་རབ་ལ་དེ་ནི་པའི་ལེགས་ཉེས་དབྱེ་འབྱེད་པ། གསུང་རབ་མགོ་གཡོག་བཏང་བ། ས་རྗེན་པ་ལ་བཞག་པ། འོག་རྒྱལ་ས་ལ་བཞག་པ། སངས་རྒྱས་ཀྱི་གསུང་རབ་རྩོམ་པ། འདི་འདྲ་བྱས་སོང་ན་ཨ་ནི་ཆོས་དཀོན་མཆོག་ལ་བརྟེན་པའི་སྡིག་པ་ཡོད་རེད། ཆོས་དཀོན་མཆོག་ལ་བརྟེན་པའི་སྡིག་པ། དགེ་འདུན་དཀོན་མཆོག་ལ་བརྟེན་པའི་སྡིག་པ། ཨ་ནི་དགེ་འདུན་ལ་ཕན་ཚུན་ཁ་བཏང་། གཡས་རེ་བཞག་སྨད་རེ་བཞག་མཐོ་བཤད་དམའ་བཤད་མང་པོ་ཅིག་བྱས། དགེ་འདུན་དང་དགེ་འདུན་བར་དུ་ལ་དེ་ནི་དཀྲུག་ཤིང་བསླངས། དགེ་འདུན་མཐུན་པ་དེ་མི་མཐུན་པ་བཟོས། དེ་འདྲས་བྱས་བྱས་ཨ་ནི་དགེ་འདུན་དཀོན་མཆོག་ལ་མ་དད་པ་དང་མ་གུས་པ་དང་བརྙས་སྨོད་ལོག་ལྟ་བྱས་སོང་ན། ད་དགེ་འདུན་དཀོན་མཆོག་ལ་བརྟེན་པའི་སྡིག་པ་རེད་བ། དེ་ཚོ་དགེ་འདུན་དཀོན་མཆོག་ལ་བརྟེན་པའི་སྡིག་པ། དེ་ཚོ་ང་རང་ཚོ་ཐོག་མ་མེད་པ་ནས་བྱས་བཞག་པ་འཛག་ཏུ་ཡོད་རེད། ད་ལྟ་ཡང་བྱས་བཞག་པ་མང་པོ་ཡོད་རེད། ཚེ་འདི་ལ་དགེ་འདུན་དཀོན་མཆོག་ལ་མ་དད་པ་མ་གུས་པ། གྲྭ་པས་གཅིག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 ་གྲྭ་པས་གཉིས་གཉིས་གཉིས་གཅིག་ད་གཅིག་གཅིག་གཅིག་གསུམ་གསུམ་གསུམ། ཨ་ནི་པའི་རྣམ་པ་སྣ་ཚོགས་གསུང་གི་བསྡད་པ་ཡིན་ན། ད་ཉེས་པ་ཆེན་པོ་ཞེ་དྲག་ཡོད་རེད་བ། དེ་དགེ་འདུན་དཀོན་མཆོག་ལ་མ་དད་པ་དང་མ་གུས་པ་དང་། འདི་ཚོ་མ་དད་བརྙས་སྨོད་བགྱིས་པ། འདི་ཚོ་སྡིག་པ་ཚོ་དགེ་འདུན་དཀོན་མཆོག་ལ་བརྟེན་པའི་སྡིག་པ། བདག་གིས་དཀོན་མཆོག་གསུམ་དག་ནི་འདུག་ཟེར་རེད། དེ་འདྲའི་སྒོ་ནས་བྱས་པའི་སྡིག་པ་མང་པོ་ཡོད་རེད། ཕའམ་བླ་མ་གཞན་དག་ལ། ཕ་མ་ཟེར་མཁན་དེ་དྲིན་ཆེན་ཕ་མ་ཟེར་མཁན་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཞེ་དྲག་རེད་བ། བཀའ་དྲིན་ཅན་གྱི་ཕ་མ་ཅིག་རེད། ང་ཡུལ་ཁྱད་པར་ཅན་ཟེར་དུས་ག་ལ་ཡོན་ཏན་གྱི་ཞིང་དཀོན་མཆོག་འདི་ནི་བཀའ་དྲིན་གྱི་ཞིང་ཕ་མ་ཟེར་གྱི་འདུག་གས། ཕ་མ་ཟེར་གྱི་འདུག་ག་རང་ན་ཚེ་འདི་ཕ་མ་ཟེར་མཁན་དེ་དཔེ་ཆུང་བ་ར་གང་ནས་གསོས་བྱས་བྱས་ད་ཕན་དྲིན་ཆེན་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་ཙང་དྲིན་ཆེན་ཕ་མའི་བཀའ་དྲིན་དེ་ཚོ་དུས་ཐོག་ཏུ་མ་གསོས་པ། དྲིན་ཆེན་ཕ་མ་ལ་དྲིན་ལན་ལོག་པར་འཇལ་བ། འདི་འདྲས་བྱས་བྱས་དེ་ནི་ཕ་མ་ལ་དེ་ནི་དཔེ་བཀའ་དྲིན་བསམ་ཤེས་མ་བྱས་པ་བྱས། དེ་ལས་ལྡོག་སྟེ་ཕ་མ་ལ་དེ་ནི་དཔེ་མཐོང་ཆུང་སྣང་ཆུང་། དེ་འདྲས་བྱས་བྱས་དེ་ནི་ཕ་མ་ལ་དཔེ་གཡོག་པོ་ཡག་པོ་མ་གྱུར་པ་བྱས། དེ་འདྲས་གནང་བ་ཡིན་ན་ད་སྡིག་པ་གཞན་ལ་སྡིག་པ་ཆེ་གི་རེད་དེ། སྡིག་པ་ཆེན་པོ་ཞེ་དྲག་ཡོད་རེད་བ། ཤིན་ཏུ་ནས་ཀྱང་བཀའ་དྲིན་དྲིན་གྱིས་བསྐྱངས་པའི་ཕ་མ་རེད་བ། དེ་ཚོ་ལ་མཆོད་པ་ཅིག་ཕུལ་བ་ཡིན་ན་ཡང་སེམས་ཅན་གཞན་ལ་ཕུལ་བ་ལས་ཀྱང་ཕ་མ་ལ་ཕུལ་བ་དེ་ཕན་ཡོན་ཆེ་གི་རེད། སྡིག་པ་བསགས་པ་ཡིན་ན་སེམས་ཅན་གཞན་ལ་སྡིག་པ་བསགས་པ་ལས་ཀྱང་ཕ་མ་ལ་བརྟེན་པའི་སྡིག་པ་དེ་སྡིག་པ་ཆེ་གི་འདུག་གས། སྡིག་པ་ཆེ་གི་འདུག་ག་བཀའ་དྲིན་ཅན་གྱི་ཞིང་ཕ་མ་ཟེར་གི་འདུག་གས། དྲིན་གྱི་ཞིང་ཕ་མ་ཟེར་གི་འདུག་ག་དེ་འདྲས་ཟེར་གི་འདུག་དེ་ཡིན་ཙང་ང་རང་ཚོ་ཕ་མ་ལ་སོགས་པ་དེ་ཚོ་ལ་དངོས་གནས་གཟབ་གཟབ་བྱེད་དགོས་རེད་བ། ང་རང་ཚོ་ངས་དུས་རྒྱུན་དེ་འདྲས་ཡང་ཞུ་གི་ཡོད་རེད། དངོས་གནས་ད་ཅིག་གླིང་སྐོར་རེད། ཡུལ་སྐོར་རེད། ཅིག་ག་ས་ག་ལ་ཕེབས་ཡ་རེད། དེ་ཚོ་ཡག་པོ་རེད་བ། ཡིན་ན་སོ་སོའི་ནང་ལ་ཡོད་པའི་ཕ་མ་རྒན་གོག་རེད། ནད་པ་རེད། དེ་ཚོ་ལ་གཡོག་རྒྱུག་ཡ་རེད། དེ་ཚོ་ལ་དཔེ་གང་ཡོང་ཅི་ཡོང་བྱེད་རྒྱུ་དེ་ལ་སྣང་མེད་དུ་བཏང་། དེ་འདྲས་མ་གནང་བ་བྱས། ད་དེ་ལས་ལྡོག་སྟེ་ཨ་ནི་མང་པོ་ཅིག་ལ་ད་དུ་བ་ཕྱག་འཚལ་སྐོར་སྦྱོང་ལ་སོགས་པ་མང་པོ་བྱས་པ་ཡིན་ན་དངོས་གནས་ཡག་པོ་རྩ་ནས་མ་རེད་བསམ་ས་དྲན་གི། དངོས་གནས་ལྷ་མདུན་ལ་བཞག་ནས་ཕྱག་རྒྱབ་ལ་འཚལ་བ་སངས་རྒྱས་གསུངས་པ་རེད། དངོས་གནས་བསོད་ནམས་ཀྱི་ཞིང་ས་ཡོད་ན་མེད་ན་སོ་སོའི་ནང་ལ་ཡོད་པའི་ཕ་མ་རྒན་གོག་རེད། ནད་པ་རེད། འདི་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཨ་ནི་པའི་ནད་པ་རྣམས་ལ་ཁོ་རང་ཕྱག་རྗེན་པས་དེ་འདྲས་དེ་ནི་པའི་སྙུང་གཡོག་རྒྱུག་དེ་འདྲས་གནང་གི་འདུག་གས། དེ་འདྲས་གནང་གི་འདུག་ག་དེ་ཡིན་ཙང་བསོད་ནམས་ཞིང་ཡོད་ན་མེད་ན་ཅིག་རེད། དེ་ཡིན་ཙང་ཕ་མ་རྒན་གོག་དེ་ཚོ་ལ་པའི་མཐོང་ཆེན་སྣང་ཆེན་བྱས། ཟས་ཞིམ་པ་ཅིག་ལས་མེད་ན་སྤྲད། གོས་འཇམ་པ་ཅིག་ལས་མེད་ན་སྤྲད། ཁ་སྙན་པོ་བྱས། དེ་ཚོ་ལ་རྒྱག་རེས་མ་རྒྱག་གཤེ་གཤེ་མ་བཏང་། མཐོང་ཆུང་མ་བྱེད་པ་བྱས། དེ་འདྲས་གནང་ན་ཡག་པོ་ཞེ་དྲག་ཡོད་རེད་བ། ང་རང་ཚོ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་རེད། གོམས་གཤིས་ཡ་དེ་འདྲའི་རིགས་ལ་མི་རིགས་གཞན་དང་མ་འདྲ་བའི་ཐུན་མོང་མ་ཡིན་པ་ཡོད་རེད་བ། དེ་འདྲས་ཡོད་རེད། དེ་ཡིན་ཙང་དངོས་གནས་སོ་སོའི་ནང་ལ་ཕ་མ་རྒན་གོག་ལ་སོགས་པ་དེ་འདྲས་ཡོད་ན་དགའ་དགའ་སྤྲོ་སྤྲོ་བྱེད་དགོས་རེད། ད་འདི་ཤི་རྒྱུ་མེད་པ་འདི་འགྲོ་རྒྱུ་མི་འདུག་ཟེར་མཁན་གསུང་མཁན་ག་དུས་ཡིན་ན་ལ་རུ་བཀག་བསྡད་ཀྱི་བསམ་བསམ་གནང་རྒྱུ་ཡོད་མ་རེད་བ། དེ་འདྲས་རྩ་ནས་ཤི་རྒྱུ་ཡོད་མ་རེད། ད་འདི་ད་དུང་ཡིན་ན་ད་དུང་ལ་ཤི་རོགས་བྱེད་ཀྱི་མི་འདུག་བསམ་བསམ་ཅིག་བསྡད་སྡོད་རྒྱུ་ཡོད་མ་རེད་དེ། ད་དངོས་གནས་ག་ཚོད་བསྡད་པ་ཡིན་ན་དངོས་གནས་བསོད་ནམས་ཞིང་ཡིན་བསམ་བྱས་དགའ་བཞིན་སྤྲོ་བཞིན་དུ་དེ་འདྲས་གནང་དགོས་རེད་བ། སོ་སོ་ཕ་མ་རྒན་གོག་དེ་ཚོ་ལ་དངོས་གནས་ཡག་པོ་ཞེ་དྲག་ཡོད་རེད། བསོད་ནམས་ཞིང་ཡོད་ན་མེད་ན་ཕ་མ་ལ་དྲིན་ལན་ཡག་དོན་དུ་ལ་དཔེ་ཡག་པོ་བྱེད་ད། ཕ་མ་ལ་དེ་ནི་བསྙེན་བཀུར་ཞབས་ཏོག་ཡག་པོ་ཞུས་ད། སོ་སོའི་དྲིན་ལན་མང་པོ་ཅིག་འཇལ་འགྲོ་གི་རེད་བ། ཚོགས་བསགས་སྒྲིབ་སྦྱང་མང་པོ་ཅིག་དེ་ནས་ཡོང་བཞག་གི་རེད། དེ་གལ་ཆེན་པོ་ཞེ་དྲག་རེད་བ། དེ་ནས་དཔེ་སོ་སོའི་ནང་ལ་ཡོད་པའི་ཕ་མ་རྒན་གོག་ལ་སོགས་པ་འདི་ཚོ་ལ་དེ་ནས་དཔེ་ཁ་རྡུང་བཏང་ས་ལ་ཁ་རྡུང་། རྒྱག་རེས་བཏང་ས་ལ་རྒྱག་རེས་རྒྱབ། མཐོང་ཆུང་སྣང་ཆུང་བས་དེ་འདྲས་ཤ་སྟག་བྱས། ཨ་ནི་ཕ་ཡོད་པ་ཅིག་ལ་མཆོད་པ་ཕུལ་ཁ་བྱས། མེད་པ་ཅིག་ལ་སྡིག་པ་བཤགས་ཁ་བྱས། དེ་ནས་དཔེ་ཞུ་བོ་སྐྱ་ལོག་སྔོ་ལོག་བྱེད་ཁ་བྱས། ཕྱག་འཚལ་སྐོར་ར་རེད། ཡུལ་སྐོར་རེད། དེ་ནས་ཞུ་བོ་འགའ་མཆོད་མཇལ་རེད། ཞུ་བོ་འགའ་བྱེད་ཁ་བྱས། དེ་དངོས་གནས་ཡག་པོ་མ་རེད་བ། དེ་ཡག་པོ་རྩ་ནས་མ་རེད། ཆོས་ཟེར་མཁན་དེ་སོ་སོའི་འཁྲིས་དེ་ནས་གང་ དེ་ནས་བྱེད་དགོས་རེད་མ་གཏོགས་ཅིག་ལ། དེ་ནི་དེ་ཚོ་ལ་དཔེ་མཐོང་ཆུང་སྣང་ཆུང་སྣང་མེད་བཏང་བཞག་ཨ་ནི་གཞན་སེམས་ཅན་ཐམས་ཅད་བདེ་བ་དང་སེམས་ཅན་ཐམས་ཅད་སྡུག་བསྔལ་ཟེར་ག་བྱས། སྡུག་བསྔལ་དེ་བྲལ་ན་ཟེར་ག་བྱས། དེ་ནི་ཁ་ཙམ་ཚིག་ཙམ་རེད་བ། དེ་ཚོ་ལ་རྩ་ནས་སྙིང་པོ་ཡོད་མ་རེད་བ། དེ་འདྲ་ཡོད་མ་རེད། སོ་སོའི་འཁྲིས་ལ་ཡོད་པ་དེ་ཚོ་ལ་བྱམས་སྙིང་རྗེ་སྐྱོང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་ལྷག་ཏུ་ནད་པ་རྒན་འཁོགས། འོ་འདི་ཚོ་ལ་དཔེ་དངོས་གནས་བྱམས་སྙིང་རྗེ་སྐྱོང་བྱས་བྱས། འདི་ཚོ་ལ་དྲིན་གྱིས་དྲིན་ལན་གསོས། འདི་ཚོ་བྱམས་སྙིང་རྗེ་སྐྱོང་ཡག་དེ་ཡིན་ན་ནང་པ་སངས་རྒྱས་པའི་ཚུལ་གྱི་ཡོད་ན་མེད་ན། ཆུང་ས་དེ་ནས་འགོ་བཙུགས་བྱས་ཨ་ནི་རིམ་པས་རིམ་པས་རིམ་པས་ཡར་རྒྱ་ཆེར་ཆེར་ཆེར་འགྲོ་དགོས་རེད་བ། སོ་སོའི་འཁྲིས་ལ་ཡོད་པ་དེ་ལ་ཨ་ནི་དཔེ་ལ་ཉག་རྫོགས་ཟིན་འདྲ་པོ་བྱས། ཨ་ནི་གང་བྱེད་ཐུབ་ཐུབ་གང་ག་ཞུ་གི་དེ། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དང་ལྡན་པ། དཔེར་ན་འབྲོག་པ་འདྲ་པོ་དེ་ཆ་བཞག་པ་ཡིན་ན། སོ་སོའི་སྒོ་ཟོག་སེམས་ཅན་རྟ་ཟོག་སེམས་ཅན་ཁྱི་ཡན་ཆད་ནས་ཁྱི་ཞི་མི་ཡན་ཆད་ནས་དེ་ཚོ་བྱམས་སྙིང་རྗེ་སྐྱོང་། དེ་ཚོ་ལ་ཆུ་བཟང་ས་ལ་སྐྱེལ། རྩྭ་བཟང་ས་ལ་སྐྱེལ། དེ་ཚོ་ལ་ཁེབས་ནས་གཡོག་དེ་ཚོ་ལ་གང་ཡོང་ཅི་ཡོང་བྱས་བྱས་དེ་འདྲས་བྱེད་རྒྱུ་མ་བྱུང་། དེ་ཚོ་མ་བྱས་པ་བྱས། དེ་ཚོ་སྣང་མེད་བཏང་། རྡོ་གཞུ་ས་ལ་རྡོ་གཞུ། རྒྱག་རེས་རྒྱག་ས་ལ་རྒྱག་རེས་རྒྱབ། ཨ་ནི་དཔེ་ལ་ཉག་རྫོགས་ཟིན་བྱེད་ཀྱི་དེ། ཨ་ནི་ཕ་ཐུབ་པ་ཅིག་ལ་ཨ་ནི་སེམས་ཅན་ཐམས་ཅད་བདེ་བ་ལྡན་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་དེ་ག་འགའ་བྱེད་པར་ཤོག་ཟེར་ག་ཅིག་དེ་ནི་ད་དངོས་གནས་སྟོང་པ་སྟོང་རྐྱང་རེད་བ། དེ་སྟོང་པ་སྟོང་རྐྱང་རེད། ཆུ་དྲི་མ་ཙམ་ཡང་ཡོད་མ་རེད་བ། དྲི་མ་ཙམ་ཡང་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་ཚང་མ་ལོག་གི་གལ་ཆེན་པོ་ཞེ་པོ་རེད། སོ་སོའི་ཕ་མ་རྒན་འཁོགས། ནད་པ་ལ་སོགས་པ་འདི་ཚོ་ལ་བྱམས་སྙིང་རྗེ་སྐྱོང་བྱས་བྱས། དངོས་གནས་མཐོང་ཆེན་སྣང་ཆེན་བྱས་བྱས་གལ་ཆེན་པོ་ཞེ་པོ་རེད། སོ་སོ་ཡིན་ན་སོ་སོ་ལ་སོ་སོའི་སྤུ་གུ་ཡོད་རེད། མི་རབས་རྗེས་མ་ཡོད་རེད། དེ་ཚོ་གི་ཨ་ཙི། དེ་ཚོ་ལ་མིག་ལྟོས་བཟང་པོ་བྱེད་དང་ཁ་ཏ་བསླབ་བྱ་བཟང་པོ་བྱེད་དང་། དངོས་གནས་གོམས་གཤིས་ཡག་པོ་ཅིག་འཇགས་ཡོང་གི་རེད་བ། དེ་འདྲའི་བྱེད་དང་ཅི་འདྲ་བ་ཡི་ལས་བྱས་ན་འབྲས་བུའང་དེ་འདྲ་ཉིད་དུ་འགྱུར། ཨ་ནི་སོ་སོའི་ཕྲུ་གུ་རྣམས་ཀྱང་སོ་སོ་རྒས་འགྲོ་དུས་ཁ་ལ་རྒན་འཁོགས་ཆགས་འགྲོ་དུས་ཁ་ལ་ཨ་ནི་ཁོ་ཚོ་ལ་གོམས་གཤིས་ཡག་པོ་བྱེད་དང་མིག་ལྟོས་ཡག་པོ་བྱེད་པ་ཡིན་ཙང་ཁོ་ཚོས་གིས་ཀྱང་སོ་སོ་ལ་ཨ་ནི་ཞབས་ཕྱི་ཡག་པོ་ཞུ་གི་རེད། གཡོག་པོ་ཡག་པོ་རྒྱུག་གི་རེད་བ། ད་སོ་སོའི་ཕ་མ་ལ་དཔེ་མཐོང་ཆུང་བྱས་སྣང་ཆུང་བྱས་ཨ་ནི་དཔེ་རྒྱག་རེས་རྒྱབ་དཔེ། དེ་འདྲའི་ཤ་སྟག་བྱེད་ཀྱི་དེ་བྱས་ཕ་མ་ལ་དྲིན་ལན་མ་འཇལ་བ་བྱས་དེ་འདྲས་བྱས་དེ་ད་སོ་སོའི་སྤུ་གུ་དེ་ལ་དངོས་གནས་མི་རབས་གཞུག་མ་དེ་ཚོ་ལ་ཁྱེད་ཀྱི་བག་ཆགས་འདྲ་པོ་ངན་པ་ཅིག་བཞག་བཞག་གི་རེད། བག་ཆགས་ངན་པ་བཞག་བྱས་བྱས་ཨ་ནི་ཕྱིས་འབྱུང་ལ་སོ་སོའི་སྤུ་གུ་དེ་ཚོ་གིས་རང་རྒས་དེ་འདྲའི་ནད་པ་ཆགས་རྒན་འཁོགས་ཆགས་དུས་ལ་ད་བརྩི་སྲུང་བྱེད་ཀྱི་མ་རེད། ཅི་འདྲ་བ་ཡི་ལས་བྱེད་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར། ལས་འབྲས་ཆུད་མི་ཟ་བ་རེད། ལས་མི་བྱེད་པ་དང་མ་འཕྲད་བྱེད་པ་ཆུད་མི་ཟ་བ་རེད། ཅི་འདྲ་བ་ཡི་ལས་བྱེད་པ་དེ་འདྲ་འབྲས་བུའང་དེ་འདྲ་ཉིད་དུ་འགྱུར་ཟེར་རེད། དེ་འདྲ་རེད་པས། དེ་འདྲ་རེད་པ། ཡག་པོ་རྩ་ནས་ཡོད་མ་རེད། དེ་ཚོ་གང་ཡོང་ཅི་ཡོང་བྱེད་དགོས་རེད། ད་དངོས་གནས་བྱེད་དགོས་རེད། ཆུད་ཟིན་གྱི་དེ་བྱས་པའི་འབྲས་བུ་འདྲ་པོ་དེ་མཐོང་དགོས་རེད་པ། ད་དེ་འདྲ་ཟེར་གྱི་རེད། ཨང་ད་ག་འདྲ་ཡིན་ན་ཟེར་གྱི་རེད་པ། མི་རབས་གཞུག་མ་རྣམས་ཀྱིས་ལོ་ཆུང་བ་རྣམས་ཀྱིས་ད་ཆུད་ཟིན་གྱི་དེ་ག་འདྲ་ཡིན་ན། ང་ཚོའི་སྤོ་ལགས་དང་རྨོ་ལགས་དང་ཨ་ནི་ཨ་ཞང་ལགས་དང་ཁོང་ཚོ་གང་ག་དཔེ་ཉིན་ལྟར་རེ་བཞིན་སྐོར་ར་རྒྱབ་པ་རེད། གསུང་ཆོས་ཞུ་ག་འགྲོ་བ་རེད། དཔེ་ཆ་ཞུ་ག་འགྲོ་བ་རེད། ཆོས་ཤ་སྟག་བྱེད་ཀྱི་ཡོད་རེད། ཨ་ནི་སེམས་དེ་ནི་ཨ་ཙི་ཟེར་གྱི་རེད་པ། སེར་སྣ་ཚ་མདོག་ཁ་ཅིག་ཡོད་རེད། དེ་ནས་མུ་ར་མདོག་ཁ་ཅིག་ཡོད་རེད། ཁ་ཚ་མདོག་ཁ་ཅིག་ཡོད་རེད། དེ་ནས་ད་ཁྱོད་ནི་ཚག་ཁྲ་ཧྲིག་ཚག་ཙམ་ཧྲུག་ཙམ་ཅན་འགྲོ་ས་ཡོད་མ་རེད། ད་དེ་འདྲ་འདྲ་པོ་ཆགས་ཕྱིན་པ་ཡིན་ན་ཨ་ནི་ཡག་པོ་རྩ་ནས་ཡོད་མ་རེད་པ། དེ་ནས་དངོས་གནས་མི་མང་པོ་ཅིག་ལོག་པའི་ལམ་དུ་ཁྲིད་འགྲོ་གི་རེད། ཨ་ཙི་ག་འདྲ་ཡིན་ན་ཟེར་གྱི་རེད་ད། སེམས་པ་ནི་ར་གོག་ནང་བཞིན་གཅིག་ལ་ཨེ་ལས་ཀྱང་གྱོང་འདུག་ད་དེ། ཨེ་ལས་ཀྱང་གྱོང་འདུག་གཅིག་གིས་གཅིག་གི་མི་དང་མིའི་བར་ལ་གཅིག་གིས་གཅིག་གི་ཆགས་སྡང་རྨོངས་གསུམ་སྐད་ཆ་བཤད་ཡག་མིའི་སྐྱོན་བཤད་ཡག་ལ་དགའ་བ། མིའི་ཇུས་གཏོགས་བྱེད་ཡག་ལ་དགའ་བ། ག་དུས་ཡིན་ན་མིའི་སྐྱོན་ཤ་སྟག་གྲོང་པ་ཤིག་ཚིག་སྐྱོན་ཤ་སྟག་ཕ་མ་སྤུན་ཀྱག་སྐྱོན་ཤ་སྟག་བཤད་ཀྱི་དེ། ག་དུས་ཡིན་ན་བཟོད་བསྲན་འདྲ་པོ་དེ་འདྲ་ཁྱོན་ནས་མེད་བསྡད་མཁན། རང་མེད་དུ་ཁྱོན་ནས་བསམ་རྒྱུ་མེད་བསྡད་མཁན་དེ་འདྲ་འདྲ་པོ་བྱས། ཨ་ནི་ཕར་མི་ལ་བསྟུན་མཁན་བྱེད་ཡ། མི་ལ་བསམ་ཤེས་བྱེད་ཡ། ཅིག་དེ་འདྲའི་བསམ་བློ་རྩ་ནས་ཡེ་ནས་མེད་བསྡད་མཁན་འདྲ་པོ་དེ་འདྲས་ཅིག་བྱས་ནས། ཨ་ནི་དེ་འདྲས་གནང་བ་ཡིན་ན། ད་དངོས་གནས་ཆོས་བྱེད་པའི་དགོས་པ་འདྲ་པོ་རྩ་ནས་མ་གྲུབ་པ་རེད་ལ། མི་གཞན་དག་ལ། ལྷག་ཏུ་ང་རང་ཚོ་སོ་སོ་ཚ་བོ་ཚ་མོ། བུ་ཕྲུག་ལ་སོགས་པ་དེ་ཚོ་ལ་དངོས་གནས་བག་ཆགས་ངན་པ་བཞག་གི་རེད། ཨ་ཙི་ཆོས་ཟེར་མཁན་དེ་ད་ག་འདྲས་ཡིན་ན་ཟེར་གྱི་རེད་པ་ཁོང་ཚོ། ཆོས་ཟེར་མཁན་དེ་ད་ག་འདྲས་ཡིན་ན། ཆོས་ཀྱི་སློབ་གསོ་ཟེར་མཁན་དེ་ད་ག་འདྲས་ཡིན་ན། ང་ཚོའི་སྤོ་བོ་ལགས་དང་རྨོ་ལགས་དང་ཨ་མ་ལགས་དང་པཱ་ལགས་ཁོང་རྣམ་ཚོ་ལ་ཟེར་གྱི་རེད་པ་ད། ཁོང་ཚོ་རྟག་པར་རེ་ཞིག་ཆོས་ཤ་སྟག་རེ་ཡར་ལངས་ནས་ལས་གསུང་དེབ་གང་ཞལ་འདོན་ཤ་སྟག་དང་ཆོས་ཤ་སྟག་གནང་གི་འདུག་སྟེ་ཟེར་གྱི་རེད་པ་དེ་ད། དེ་འདྲ་ཟེར་གྱི་རེད་པ། དེ་འདྲ་ཟེར་གྱི་རེད། དངོས་གནས་ཡིན་གཅིག་མིན་གཅིག་སེམས་ཀྱི་གཏིང་ནས་འགྱུར་བ་བཏང་ཡག་གལ་ཆེན་པོ་ཞེ་པོ་ཅིག་རེད་པ། ཆོས་བྱས་ཟེར་དུས་ཡིན་གཅིག་མིན་གཅིག་ཆོས་ཟེར་གྱི་འདུག་ག་རེ་ཆོས། རང་གི་ལུས་ངག་ཡིད་གསུམ་དེ། སྤྱོད་པ་ངན་པ་དེ་ཕར་བཅོས་བསྒྱུར་དང་བཟོ་བཅོས་བརྒྱབ་པ་དེ་ལ་ཆོས་བྱས་ཟེར་གྱི་འདུག་གས། ཆོས་ཟེར་ན་བཅོས་པའི་སྐད་ཆ་རེད་འདུག་གས། ཕར་བཟོ་བཅོས་བརྒྱབ་པའི་སྐད་ཆ་རེད་འདུག་གས། བཟོ་བཅོས་འདྲ་པོ་བཅོས་བསྒྱུར་འདྲ་པོ་བཏང་བའི་སྐད་ཆ་རེད་ཤག་ཆོས་ཟེར་གྱི་འདུག་ག་དེ་མ་གཏོགས་ལུས་ངག་གི་སྤྱོད་པ་ངན་པ་དེ་རང་སོར་ལ་བཞག་བྱས་བྱས་ཨ་ནི་ཕྱི་ལོགས་ནས་ཅིག་ཡིན་ཁུལ་བྱེད་ཁ་བྱས་པ་ཡིན་ན་ད་ག་ཡེ་ཕན་གྱི་མ་རེད་པ། དེ་ག་ཡེ་ཕན་གྱི་མ་རེད། དེ་ད་ཕ་མ་ལ་ རང་གི་ཕ་མ་དང་དེ་ཚོ་ལ་དཔེ་བསྙེན་བཀུར་ཞབས་ཏོག་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཕྱི་རབས་ལབ་ན་དངོས་གནས་ང་རང་ཚོ་མིག་དཔེ་འདྲ་པོ་ཅིག་དང་ལུགས་སྲོལ་བཟང་པོ་ཅིག་བག་ཆགས་བཟང་པོ་ཅིག་བཞག་རྒྱུ་ཡིན་རེད་བ། ཡག་པོ་ཞེ་དྲག་རེད། ཁ་ཏ་བསླབ་བྱ་ཡག་པོ་ཅིག་ཡོང་གི་རེད། སོ་སོའི་ཕ་མ་སོ་སོའི་ཕ་མ་རྒན་གོག་ལ་ཡག་པོ་བསྙེན་བཀུར་བྱས་དེ་འདྲས་བྱས་ད་ཨ་ནི་རང་གི་ཚ་བོ་རེད་ཚ་མོ་རེད་སོ་སོའི་དུ་བ་བུ་ཕྲུག་རེད་གང་གས་གས་དེ་འདྲས་ཡོང་གི་རེད་བ། ཨོ་དེ་འདྲས་ཡོང་གི་རེད། དེ་ཡིན་ཙང་མང་ཚོགས་ཏིག་ཏུ་ཡོད་ཙང་ངས་དེ་ཞུ་རྒྱུ་ཁེལ་བ་རེད། ཕའམ་བླ་མ་གཞན་དག་ལ་ཟེར། ད་བླ་མ་གཞན་དག་ཟེར་བ་རང་གི་བླ་མ་ཨ་ཅང་བརྗོད་མེད་རེད། དེ་ཙམ་དུ་མ་ཟད་པའི་ཆུ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་ཟེར་འདུག་གས། སེམས་ཅན་ཐམས་ཅད་ལ་སྟོན་པའི་འདུ་ཤེས་བཞག་ཤོག་ཟེར་འདུག་གས། ང་དང་ང་འདྲ་བའི་གང་ཟག་གང་ཟག་ཚོད་བཟུང་གི་གང་ཟག་གིས་གང་ཟག་ཚོད་བཟུང་བ་མེད་ཅེས་དེ་ཉམས་པར་གྱུར་ད་རེ། སྐྱེས་བུ་དམ་པ་ལ་དམུལ་བ་ནི་ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་ཡིན་པས་ཐལ་བས་གཡོགས་པའི་མེ་དོང་བཞིན་དུ་གནས་འདི་ལ་ཤིན་ཏུ་གཟབ་པར་བྱེད་དགོས་སོ། དེ་འདྲ་གསུངས་པ་རེད། ཨ་ན་ད་སེམས་ཅན་སུ་སྐྱེས་བུ་དམ་པ་རེད་སུ་སྐྱེས་བུ་དམ་པ་མ་རེད་སུ་ག་འདྲས་ཧ་གོ་གི་རེད་ཟེར་ན་ད་ཧ་གོ་གི་ཐུག་མ་རེད་བ། སེམས་ཅན་རྒྱུ་སེམས་ཅན་ལོང་གི་མ་རེད་བ། ཧ་གོ་གི་མ་རེད་བ། ད་ག་རེ་བྱེད་དགོས་རེད་ཟེར་ན་ཚང་མ་བློ་ལ་དད་པ་དག་སྣང་སྦྱང་ཤོག་སྟོན་པའི་འདུ་ཤེས་བཞག་ཤོག་གསུངས་པ་རེད། སེམས་ཅན་ཐམས་ཅད་ལ་སྟོན་པའི་འདུ་ཤེས་བཞག་དང་ཁེ་མི་ཐོགས་གྱོང་རག་གི་མ་རེད་གསུངས་བཞག་པ་རེད། སུ་ལ་ཡིན་ནའང་དད་པ་དག་སྣང་སྦྱང་། སྟོན་པའི་འདུ་ཤེས་བཞག་ཤོག་གསུངས་པ་རེད། དེ་འདྲ་ཡང་གསུང་དགོས་ཀྱི་ཡོད་ན་ཨ་ནི་བླ་མ་གཞན་དང་ཆོས་ལུགས་གཞན་དང་གྲུབ་མཐའ་གཞན་དང་དེ་འདྲའི་ཆོས་ལུགས་མི་སྣ་དང་ཆོས་བྱེད་མི་སྣ་དང་ཨ་ཅང་བརྗོད་མེད་རེད་ཟེར་རེད། མ་རེད་པས། དེ་འདྲའི་གྲུབ་མཐའི་ཕོ་རུ་ལ་ང་རང་ཚོ་གཅིག་གིས་གཅིག་གིས་དེ་གཅིག་པ་རྙིང་མ་རེད་མདོག་མདོག་འདི་ས་སྐྱ་རེད་མདོག་མདོག་འདི་བོན་པོ་རེད་མདོག་མདོག་འདི་ས་སྐྱ་རེད་མདོག་མདོག་གཅིག་གཅིག་གཅིག་རེད་མདོག་མདོག་ཁོ་གཅིག་གཅིག་གཅིག་བླ་མ་རེད་གཉིས་གཉིས་གཉིས་རེད་མདོག་མདོག་དེ་འདྲའི་རྩ་ནས་གནང་རྒྱུ་མེད་པ་རེད། དངོས་གནས་ད་དེ་ཚོ་ང་རང་ཚོ་སྡིག་པ་བསགས་ཡ་ཉེན་ཁ་ཆེན་པོ་བ་རེད། ཀ་ལ་ལ་བཟང་བ་འདུ་ཤེས་ཀ་ལ་ལ་ངན་པ་འདུ་ཤེས་ན་ཆུ་སྦོམ་པའི་ལས་སུ་རིག་པར་བྱའོ་ཟེར་འདུག་གས། དེ་ཡང་བདུད་ཀྱི་ལས་སུ་རིག་པར་བྱའོ་ཟེར་འདུག་གས། ཟེར་འདུག་ག་དེ་ཡིན་ཙང་ཆོས་ལུགས་ཕན་ཚུན་དོན་དག་ལ་ཨ་ནི་པའི་མཐོ་བཤད་དམའ་བཤད་འདྲ་བ་དང་ཆོས་ལུགས་ཕན་ཚུན་གཅིག་གིས་གཅིག་གི་དེ་ནི་པའི་ཞེན་ཁོག་དབང་གིས་ཨ་ནི་དེ་འདྲས་མ་ཐེག་མ་གུས་པ་དང་། དེ་འདྲས་ཀྱི་ཨ་ནི་ཆོས་ལུགས་ཕན་ཚུན་འཐེན་འཁྱེར་གྱི་སྐད་ཆ་བཤད་ཀྱི་བསྡད་པ་ཡིན་ན་ངོ་དེ་ཉེས་པ་ཆེན་པོ་ཞེ་དྲག་ཡོད་རེད་བ། དེ་འདྲས་ཡོད་རེད། དེ་ཡིན་ཙང་རང་གི་བླ་མ་ལ་སོགས་པ་ཨ་ཅང་བརྗོད་མེད་རེད། ཆོས་ལུགས་གཞན་དང་གཞན་གྲུབ་མཐའ་གཞན་དང་གཞན་གྱི་ཆོས་ལུགས་མི་སྣ་ཆོས་ལྡན་མི་སྣ་སུ་འདྲ་ཅིག་ཡིན་ན་ཚང་མ་བློ་ལ་དད་པ་དག་སྣང་སྦྱང་དགོས་རེད་ཟེར་རེད། ཕའམ་བླ་མ་གཞན་དག་ལ་ཉོན་མོངས་སྒོ་ནས་ལུས་ངག་དང་། དེ་ནས་སྒོ་ནས་ད། ཉོན་མོངས་ཀྱི་སྒོ་ནས་ཀུན་སློང་ཉོན་མོངས་པས་ཀུན་ནས་བསླངས་ཏེ། སྦྱོར་བ་དེ་ལུས་དང་ངག་དང་ཡིད་ཀྱི་སྒོ་ནས་གནོད་པ་གང་ལགས་པ། ད་དེ་ཕ་མ་ལ་གནོད་པ་བྱེད་པ། དཀོན་མཆོག་ལ་གནོད་པ་བྱེད་པ། འོ་ད་བླ་མ་དང་བླ་མ་གཞན་དག་དང་ཡང་གནོད་པ་བྱེད་པ་གང་བགྱིས་པ་དེ་དག་སྟེ། ཡིད་ཀྱི་གནོད་བགྱིས་གང་བགྱིས་པ། ཉོན་མོངས་སྒོ་ནས་ཟེར་དུས་ཀུན་སློང་ཉོན་མོངས་པའི་སྒོ་ནས་ཟེར། སྦྱོར་བ་ལུས་དང་ངག་དང་ཡིད་ཀྱི་གནོད་པ། ལུས་ཀྱི་སྒོ་ནས་གསོད་པར་བྱེད་པ། མ་བྱིན་པ་བླངས་པ། མི་གཙང་བར་སྤྱོད་པ། དེ་ནས་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ། འོ་བགྱིས་པ་གང་ལགས་པ། ཉེས་པ་དུ་མས་སྐྱོན་ཆགས་པས། ཉེས་པ་དུ་མའི་སྒོ་ནས་འོ་དེ་ཉོན་མོངས་པའི་ཉེས་པ་དུ་མའི་སྒོ་ནས་སྐྱོན་ཆགས་པས། སྡིག་ཅན་བདག་གིས། ད་སྡིག་པ་དུ་མའི་འབྱུང་ཁུངས་སྡིག་ཅན་བདག་གིས། སྡིག་པ་གང་དང་གང་བགྱིས་པ་ཤིན་ཏུ་མི་བཟད་པ་བགྱིས་པ་དེ་དག་ཤིན་ཏུ་མི་བཟད་པ། འོ་རྣམ་པར་སྨིན་པའི་རྣམ་སྨིན་གྱི་འབྲས་བུ་དེ་ན་ཁྱོན་ནས་ཟད་མཐའ་མེད་པ་ཅིག་ང་རང་ཚོ་བསགས་བཞིན་ཡོད་རེད། འོ་དེ་འདྲའི་ཤིན་ཏུ་མི་བཟད་པ་བགྱིས་པ་སྡིག་པ་དེ་དག་ཐམས་ཅད། སྡིག་པ་དེ་དག་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་ནས་ད། འགྲོ་བའི་འདྲེན་པ་བླ་ན་མེད་པ། འདྲེན་པ་མཉམ་མེད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཚོན་པའི་འདྲེན་པ། འགྲོ་བའི་འདྲེན་པ་བླ་ན་མེད་པ་དཀོན་མཆོག་གསུམ་པོ་ཁྱེད་རྣམས་ལ་བཤགས་པ་བྱེད་ཀྱི་ཡིན་ཟེར། ཐམས་ཅད་འདྲེན་པ་རྣམས་ལ་བཤགས། ཐམས་ཅད་འདྲེན་པ་རྣམས་ལ་བཤགས་ཟེར། ད་དེ་ཐམས་ཅད་འདྲེན་པ་རྣམས་ལ་བཤགས། བཤགས་པ་བྱེད་པ་དེ་རེད་བ། ཐམས་ཅད་འདྲེན་པ་རྣམས་ལ་བཤགས་ཟེར། དེ་ཡང་མྱུར་དུ་བཤགས་དགོས་ཀྱི་རེད། ཐམས་ཅད་འདྲེན་པ་རྣམས་ལ་བཤགས། ད་མགྱོགས་པོ་མགྱོགས་པོ་བཤགས། བཤགས་པ་དེ་བཤགས་པ་ག་དུས་ཡིན་ན་མགྱོགས་ནས་མྱུར་དུ་ད་ལྟ་ད་ལྟ་ཉིད་ནས་བྱེད་དགོས་རེད་གསུངས་པ་རེད། ཆོས་ཅིག་བྱེད་ན་ད་ལྟ་ཉིད་དུ་གྱིས་ཟེར་འདུག་བ། གཞུག་མ་བྱེད་ཆོག་གི་རེད། ལོ་གཞུག་མ་བྱེད་ཆོག་གི་རེད། ཟླ་བ་གཞུག་མ་བྱེད་ཆོག་གི་རེད། སང་ཉིན་བྱེད་ཆོག་གི་རེད་བསམ་པ་དེ་བསླུ་བྲིད་རེད་གསུངས་འདུག་ག་ཕྱི་བཤོལ་ལེན་ལོ་ཟེར་མཁན་དེ་ད་འདིས་བསླུས་ནས་རྗེ་ཙོང་ཁ་པས་དེ་འདྲ་གསུངས་འདུག་གས། ཀུན་ལ་འཆི་དགོས་བསམ་པ་དེ་འཆི་དགོས་བསམ་པ་ཀུན་ལ་ཡོད་རེད། ང་རང་ཚོ་མི་སུ་འདྲ་ཅིག་ཡིན་ན་ཤི་འགྲོ་གི་རེད། ང་ཤི་དགོས་ཀྱི་རེད། ཨ་གཞུག་མ་ཤི་གི་རེད་བསམ་པའི་བསམ་པ་དེ་ང་རང་ཚོ་ཚང་མ་ལོག་ལ་ཡོད་རེད་གསུངས་པ་རེད། ཁོ་ག་རེ་ཡིན་ན་ཚང་མ་གྲོང་པ་ཁྱིམ་མཚེས་ཡིན་ན་འདྲ། ཕ་མ་སྤུན་ཀྱག་ཡིན་ན་འདྲ། མང་པོ་ཅིག་ཤི་རྒྱུ་ཤི་འགྲོ་གི་ཡོད་མཐོང་འགྲོ་གི་ཡོད་པ་དེ་ང་རང་ཚོ་མཐོང་དང་མཐོང་བཞིན་པ་རེད་བ། སྔར་ནས་འདི་བསྡད་བསྡད་པ་རེད། ད་འདི་ལོ་ཁྲི་ཁྲི་ཕྱིན་པ་རེད། འབུམ་ཕྱིན་པ་རེད། སྟོང་ཕྲག་ཅིག་ཕྱིན་པ་རེད། སུ་ཅིག་བསྟན་རྒྱུ་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ཨ་ནི་ཁོ་ང་རང་འགྲོ་དགོས་ཀྱི་ཡོད་པ་དེ་ཚང་མས་ཧ་གོ་གི་རེད། ཀུན་ཤི་དགོས་བསམ་པ་ཀུན་ལ་ཡོད་རེད་གསུངས་པ་རེད། ཡིན་ན་ཡང་སེམས་དེ་བློ་དེ་མི་བརྗེད་པའི་ཕྱོགས་བཟུང་བྱས་བྱས་ང་ཕར་ཙམ་འཆི་གི་མ་རེད། ང་ད་ལྟ་འཆི་རན་མེད་བསམ་མཁན་ཤ་སྟག་རེད་བ། ང་ད་རིང་ཕྱི་རིང་ཤི་ཨང་བསམ་མཁན་སུ་གཅིག་ཕལ་ཆེར་འདིའི་ནང་ན་སུ་གཅིག་ཡོད་སྲིད་ཀྱི་མ་རེད་བ། དེ་ཡོད་སྲིད་ཀྱི་མ་རེད། ད་ལྟ་ལོ་བཅུ་ཕྲག་གཅིག་ད་ལྟ་ཤི་གི་རེད་བསམ་མཁན་སུ་གཅིག་ཕལ་ཆེར་ཡོད་ཀྱི་མ་རེད་བ། ད་ཕལ་ཆེར་ཡོད་མ་རེད་དེ། ཕལ་ཆེར་ཡོད་མ་རེད། ལོ་བཅུ་གྲངས་ང་ཤི་གི་རེད་བསམ་མཁན་ཕལ་ཆེར་སུ་ཡང་ཡོད་མ་རེད་ད། ད་དུང་འགའ་ཤས་འགའ་ཤས་ང་ལོ་60 70ནང་ད་མེད་བསམ་མཁན་ཤ་སྟག་ཕལ་ཆེར་རེད་བ་ད། ཕལ་ཆེར་ཤ་སྟག་རེད་བ། ད་ཕལ་ཆེར་ཕལ་ཆེར། བྱས་ཙང་ཀ་ཆོས་ཟེར་མཁན་དེ་ཤི་ཁ་ལ་ཁ་དེ་བྱེད་ཆོག་བསམ་གི། ད་ལྟ་ངས་སྐྱིད་པོ་རྒྱག་པོ་དེ་བསམ་གི་ཤ་སྟག་མ་རེད་པས། དེ་རེད་བ། དེ་ཡིན་ཙང་ད་ཆོས་གཞུག་མ་འདི་གཞུག་མ་བྱེད་ཆོག་གི་རེད། ལོ་གཞུག་མ་རྒས་ནས་བྱེད་ཆོག་གི་རེད། ད་ལྟ་བསམ་གི་ཤ་སྟག་རེད་བ། ད་ལྟ་ངས་འཇིག་རྟེན་སྐྱིད་པོ་ཅིག་བྱེད་བསམ་གི་ཤ་སྟག་རེད་བ། དེ་ཡིན་ཙང་དེ་འདྲའི་ཤ་སྟག་བསྡད་གི་རེད། དེ་ཡིན་ཙང་དེའི་བསླུ་བྲིད་དེའི་དབང་གིས། མཐར་འཆི་དགོས་བསམ་པ་ཀུན་ལ་ཡོད་ཀྱང་། ནམ་མི་འཆི། ཕ་ཚེ་མི་འཆི་ཕ་ཚེ་མི་འཆི་བསམ་པའི་ཕྱི་བཤོལ་ལེ་ལོ་འདིས་བསླུས་ནས། འཆི་ཁ་ཚུན་ཆད་རྒན་པོ་དེ་ལ་དེ་ཡོང་གི་རེད་གསུང་བ་རེད། དོ་དགོང་ཤི་འགྲོ་མཁན་རྒན་པོ་འདྲ་པོ་ཅིག་ལོ་80་སླེབས་བསྡད་མཁན་ཡིན་པ་ཡིན་ན། ཁོ་ལ་དོ་དགོང་བསམ་པ་ག་རེ་བ་རེད་ཟེར་ན། ང་ཡང་ལོ་འགའ་ཤས་ཤི་གི་མ་རེད། ཕ་ཚེ་ཅིག་ང་ཤི་གི་མ་རེད་བསམ་པའི་བསམ་པ་དེ་དེ་ལ་ཡོད་རེད་གསུངས་ཏེ། དེ་ལ་ངེས་པ་རྩ་ནས་ཡོད་མ་རེད་གསུངས་པ་རེད། ཕ་ཚེ་འཆི་གི་མ་རེད་བསམ་པ་དེ་ལ་ངེས་པ་ཡོད་མ་རེད་བ། ནད་ན་ཚ་ཡོད་མེད་ལ་ངེས་པ་མི་འདུག་རེད་བ། ནད་པ་མི་གཅིག་པ་ནད་གཡོག་སྔོན་ལ་འཆི་འགྲོ་མཁན་འཛག་འདོད་ཡོད་རེད་བ། ལོ་ཆེ་ཆུང་ལ་ངེས་པ་ཡོད་མ་རེད་བ། ཕ་མ་མི་གཅིག་པ་བྱས་བྱས་བུ་ཕྲུག་ཤི་འགྲོ་མཁན་འཛག་འདོད་འདུག་ག་ཨ་ནི་ཁོ། ཨ་ནི་ནོར་ལོངས་སྤྱོད་ཡོད་མེད་དང་ཆ་རྐྱེན་ཡོད་མེད་ལ་ཁྱད་པར་མི་འདུག་ཁྱད་པར་མི་འདུག་རེད་བ། མང་པོ་ཞིག་ཡོད་རེད་བ། དེ་འདྲ་ཡོད་རེད། ད་མང་པོ་ཞུ་མི་དགོས་བྱས། ཐམས་ཅད་འདྲེན་པ་རྣམས་ལ་བཤགས་ཟེར། བདག་ནི་སྡིག་པ་མ་བྱང་བར། ད་མགྱོགས་ནས་མྱུར་དུ་བཤགས་དགོས་ཀྱི་རེད། དེ་ཡང་བདག་ནི་སྡིག་པ་མ་བྱང་བར། སྡིག་པ་དེ་མ་བཤགས་པ་བྱས། བཤགས་པ་ཡག་པོ་བྱེད་རྒྱུ་མ་བྱུང་བ་བྱས། ཚེ་འདི་ལ་དངོས་གནས་རྩ་ལྟུང་ལ་སོགས་པ། བྱང་སེམས་ཀྱི་རྩ་ལྟུང་། སྔགས་ཀྱི་རྩ་ལྟུང་། སོ་ཐར་གྱི་ཕམ་པ་ལ་སོགས་པ་དེ་འདྲས་མང་པོ་ཅིག་ང་རང་ཚོ་རྒྱུད་ལ་ཡོད་རེད། དེ་དག་ཐམས་ཅད་སྡིག་པ་དེ་ཚོ་བཤགས་མ་ཐུབ་པ་བྱས། སྡིག་པ་སྡིག་སྦྱང་ཡག་པོ་བྱེད་མ་ཐུབ་པ་བྱས་བྱས། ཨ་ནི་མངོན་དུ་འཁོན་པར་འགྱུར་ཏེ་མཆི། ད་མངོན་དུ་ཤི་ཡག་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད་ཟེར། སྡིག་པ་དེ་ཚོ་བཤགས་མ་ཐུབ་པ་བྱས། བཤགས་པ་བྱེད་རྒྱུ་མ་བྱུང་བ་བྱས། རྩ་ལྟུང་ཆེན་པོ་དང་། ང་རང་ཚོ་རྩ་ལྟུང་མང་པོ་ཡོང་སྲིད་པ་རེད་ད། ང་རང་ཚོ་དཔེར་ན། ཁྱིམ་པ་ཆ་བཞག་པ་ཡིན་ན་ཕལ་ཆེར་ཕལ་ཆེར་ང་རང་ཚོ་དབང་ཞུ་མ་མྱོང་མཁན་ཉུང་ཉུང་ཡིན་གྱི་རེད། ཕལ་ཆེ་བ་དབང་ཞུ་མྱོང་ཡོད་རེད། ཕལ་ཆེ་བ་སྡོམ་པ་བྱང་སེམས་ཀྱི་སྡོམ་པ་ལ་སོགས་པ་དེ་འདྲས་ཞུ་མྱོང་ཡོད་རེད། ད་གཞན་ཕལ་ཆེར་ནི་རྟ་ཕྱག་ཆུང་གསུམ་འདྲ་པོ་ཅིག་ཚེ་དབང་འདྲ་པོ་ཅིག་ཞུས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་དགོས་རེད། རེད་བ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་སྲུང་དགོས་རེད་བ། ཚེ་དབང་འདྲ་པོ་ཅིག་དང་རྟ་ཕྱག་ཆུང་གསུམ་རྗེས་གནང་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་གི་མ་ཎིའི་དབང་འདྲ་པོ་ཅིག་སྤྱན་རས་གཟིགས་ཀྱི་རྗེས་གནང་འདྲ་པོ་དེ་ཙམ་ཅིག་ཞུ་བ་བྱེད་པ་ལ་བྱང་ཆུབ་སེམས་དཔའི་དབང་སྲུང་ཚར་བ་རེད། ག་ས་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཚར་བ་རེད། བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཚར་བའི་ནང་གཞུག་ལ་ད་མ་སྲུང་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་རྩ་ལྟུང་ཟེར་དེ་ཡོད་རེད། རྩ་བའི་ལྟུང་བ་སོ་ཐར་གྱི་རྩ་ལྟུང་ལས་ཀྱང་ཞེ་དྲག་གི་དེ་ནི་ལྕི་གི་རེད། འཇིགས་ཀྱི་རེད། ཨ་ནི་སྔགས་དབང་ཞུས་ཚར་བ་ཡིན་ན་སྔགས་སྡོམ་པ་ཡོད་རེད་བ། བདེ་གསང་འཇིགས་གསུམ་སོགས་པ་བླ་མའི་དབང་ཞུས་ཚར་བའི་གཞུག་གུ་ལ། རྣལ་འབྱོར་གྱི་དབང་ཡན་ཆད་ཅིག་ཞུས་ཚར་བའི་གཞུག་གུ་ལ་རྡོ་རྗེ་སློབ་དཔོན་དབང་ཡོད་རེད། སྔགས་སྡོམ་པ་དེ་ཚོ་ཡོད། རིགས་ལྔ་སྤྱི་དང་སོ་སོ་དམ་ཚིག་སྡོམ་པ་དེ་ཚོ་ཡོད་རེད་བ། དེ་ཡིན་ཙང་ཁྱིམ་པ་ལ་ཡིན་ན། སྡོམ་པ་གཉིས་ལྡན་གཅིག་ལྡན་གསུམ་ལྡན། ཕལ་ཆེར་ཕལ་ཆེར་ང་རང་ཚོ་བོད་གངས་ཅན་ལྗོངས་འདི་ལ་དབང་ཅིག་གནང་གི་ཟེར་ན་ཕལ་ཆེར་གང་ག་ཕེབས་འགྲོ་གི་རེད་བ་ཡ། ཡ། དབང་ཅིག་གནང་གི་ཟེར་ན་ཚང་མ་ཕེབས་འགྲོ་གི་ཕལ་ཆེར་སྟོན་གི་རེད་བ། དབང་ཞུས་ཚར་དུས་ག་ལ་སྔགས་སྡོམ་པ་ཞུས་ཚར་བ་རེད། སྔགས་སྡོམ་པ་ལེན་ཚར་བ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བ་རེད། སྡོམ་པ་གང་ག་ལེན་ཚར་བ་རེད། བྱས་ཙང་སྡོམ་པ་དེ་ཚོ་མ་སྲུང་པ་ཡིན་ན་ཉེས་པ་ཡོད་རེད་བ། རྩ་ལྟུང་ཡོད་རེད་བ། དེ་འདྲ་མང་པོ་ཡོད་རེད། དེ་ཚོ་ལྡན་བཞིན་པའི་ངོས་ནས་ཤི་དགོས་བྱུང་སོང་ན། བཤགས་པ་བྱེད་རྒྱུ་མ་བྱུང་བ་བྱས་ད་ཤི་སོང་ན་ད་འགྲོ་ས་ཕལ་ཆེར་དམྱལ་བ་མ་གཏོགས་ད་མེད་སོང་བ་རེད། བདག་ནི་སྡིག་པ་མ་བྱང་བར་མངོན་དུ་འཁོན་པར་འགྱུར་ཏེ་མཆི། མངོན་དུ་འཁོན་པའམ་ད་ཤི་བ་ཉེན་ཁ་ཆེ། འཆི་ཡག་ཉེན་ཁ་ཆེན་པོ་ཡོད་རེད་ཟེར་རེད། མངོན་དུ་འཁོན་པའམ་འཆི་བར་འགྱུར་དུ་མཆི་གི་རེད་ཟེར། ཉེ་བ་ཉེ་ཧ་ཕལ་ནས་ཕལ་ཆེར་འཆི་ལ་ཉེ་བ་རེད། དེ་འདྲའི་ཉེན་ཁ་དེ་ཡོད་རེད་ཟེར། ཇི་ལྟར་དེ་ལས་ངེས་ཐར་བ་མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། དེ་ལྟར་དེ་ཇི་ལྟར་དེ་འདི་ལས་ཟེར་ད། དེ་ལྟ་བུ་སྡིག་པ་དེ་ལས་དེ་ནི་ངེས་པར་ཐར་བ་ཅིག་མྱུར་བའི་ཚུལ་གྱིས་ད་ལྟ་ད་ལྟ་ཉིད་ལས་དཀོན་མཆོག་མཁྱེན་བསམ་བྱས་ད་ལྟ་ད་ལྟ་ཉིད་ནས་དཀོན་མཆོག་ལ་བློ་ལིང་གེ་བྱས་སེམས་ཀྱི་གཏིང་ནས་ཁ་ཙམ་ཚིག་ཙམ་མ་ཡིན་པ་སྙིང་ཁོང་རུས་པའི་གཏིང་ནས་བཤགས་པ་ཡག་པོ་ཅིག་བྱས། ལྟུང་བཤགས་སྤྱི་བཤགས་ཡིག་བརྒྱ། འདི་འདྲ་ལ་བརྟེན་བྱས་བྱས་བཤགས་སྡོམ་ཡག་པོ་བྱས་བྱས་ཤི་ཁ་ལ་དེ་དངོས་གནས་གཙང་མ་གཙང་རྐྱང་ཅིག་རང་གི་རྒྱུད་ཉེས་ལྟུང་གི་དྲི་མས་མ་གོས་པ་གཙང་མ་བྱས་བྱས་འཆི་སོང་ན། ད་འགྲོ་ས་མཐོ་རིས་དང་ཐར་པ་དེ་འདྲ་བདེ་འགྲོ་ལྷ་མིའི་གི་གོ་འཕང་མ་གཏོགས་ད་ཡོད་མ་རེད་བ། ད་དེ་འདྲ་ཡིན་པར་མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ཟེར་ཏེ། མྱུར་བའི་ཚུལ་གྱིས་ད་ལྟ་ད་ལྟ་ཉིད་དུ་ཨ་ནི་བའི་སྡིག་པ་དེ་ལས་སྐྱབས་རོགས་གནང་། སྡིག་པ་དེ་ལས་ཀྱི་རྣམ་པར་སྨིན་པ་མྱོང་མ་དགོས་པ་ཅིག་དཀོན་མཆོག་རང་མཁྱེན་བསམ་པ་ཅིག་མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ་ཟེར། ད་ཨ་ནི་འདི་ལ། ད་ཨ་ནི་འདི་ཙམ་རང་ད་ལྟ་རང་འཆི་དགོས་ཀྱི་ཨ། དེ་འདྲ་རང་ད་འཆི་དགོས་ཀྱི་ཨ་ཡིན། ཉི་མ་ནི་འགའ་ཤས་ད་འཆི་ཨ་ཡིན། ལོ་འགའ་ཤས་ད་འཆི་ཨ་ཡིན། ད་ལྟ་རང་ད་འཆི་གི་མ་རེད་བསམ་པ་ཚང་མ་ལ་ཡོད་རེད་བ། དེ་འདྲ་ད་ཚེ་ག་ཆ་ལི་མ་གཏོགས་འཆི་འགྲོ་གི་མ་རེད་བ། ང་ཁ་སང་ཁ་ཉིན་ཅག་འཆི་མ་ཆོག་ད་དོ་ལ་ཟེར་ཡིན་ན་ཡིན་ད་ཤི་གི་མ་རེད་བ། ལོ་འགའ་ཤས་ད་ང་ཤི་གི་མ་རེད་བ། ལོ་10་གྲངས་དང་20་རྩ་གྲངས་ད་ང་ད་ནི་ཤི་གི་མ་རེད་བསམ་པ་ཚང་མ་ལ་ཡོད་རེད། ད་དེ་ང་རང་ཚོ་གང་ག་ལ་ཡོད་རེད་བ། ཡོད་རེད་དེ། ད་དེ་དངོས་རེད་འཆི་གི་མ་རེད་བསམ་པ་དེ་ལ་ད་ཡིད་བརྟན་ཡོད་རེད་པས་ཟེར་ན་ཡིད་བརྟན་རྩ་ནས་ཡོད་མ་རེད་གསུངས་པ་རེད། ཡིད་བརྟན་མི་རུང་འཆི་བདག་འདི། འཆི་བདག་ ལས་ཀྱི་འཆི་བདག་གཤིན་རྗེ་ཟེར་མཁན་དེ་ཡིད་བརྟན་རྩ་ནས་ཡོད་མ་རེད། ཁོ་ཐབ་ཐོབ་ལ་ཡ་གློག་བརྒྱབ་པ་ནང་བཞིན་བྱས་བྱས། དབྱར་ཁའི་གློག་ཟེར་མཁན་དེ་གློག་དམར་ཟེར་མཁན་དེ་འབྲུག་སྒྲ་ཟེར་མཁན་དེ་ཁོ་ད་ལྟ་མ་བརྒྱབ་བསམ་ན་ད་ལྟ་བརྒྱབ་ཡོང་གི་རེད་བ། ཁོ་ཐུ་ཁོ་ཐུ་ཧོབ་ཧོབ་ཡོང་བཞག་པ་རེད་མ་གཏོགས་འདི་དུས་དུས་ཡོང་གི་རེད། དུས་དུས་ཡོང་གི་མ་རེད། ངེས་བཟུང་ཡོད་མ་རེད་བ། དེ་ནང་བཞིན་བྱས་བྱས་འཆི་བདག་ལས་ཀྱི་གཤིན་རྗེ་ཟེར་མཁན་དེ། ག་དུས་ཡོང་དང་ག་དུས་ཡོང་ན་ནམ་འཆི་ངེས་པ་རྩ་ནས་ཡོད་མ་རེད། ཡིད་བརྟན་མི་རུང་འཆི་བདག་འདི། ལས་ཀྱི་འཆི་བདག་ཟེར་ན་འགྲིག་གི་རེད་ད། ད་ང་ད་འཆི་བདག་ཟེར་ཞིག་ན་འགྲིག་གི་རེད་བ། འོ་དེ་འཆི་བདག་འདི། ད་བྱས་དང་མ་བྱས་མི་སྡོད་པར། ད་ལྟ་ཡོང་གི་མ་རེད། ད་ང་སྡིག་པ་བྱེད་རྒྱུ་སྡིག་པ་སྦྱང་རྒྱུ་ཡིན་ད། བཤགས་པ་བྱེད་རྒྱུ་ཡིན་ད། ད་ལྟ་འཆི་བདག་ཡོང་གི་མ་རེད་ཟེར་ཡ་ཡོད་རེད་པས། ཨ་ན་འཆི་བདག་ཅིག་སླེབས་པའི་ཉིན་ཀ་དེ་ལ་ཏོག་ཙམ་བཞག་རོགས་གྱིས། ང་ད་ལྟ་སྡིག་པ་སྦྱང་རྒྱུ་ཡིན། བཤགས་པ་བྱེད་རྒྱུ་ཡིན། ཏོག་ཙམ་ང་བཞག་རོགས་གྱིས། དགོངས་པ་སྤྲད་རོགས་གྱིས་ཟེར་ས་ཡོད་རེད་པས། ཡོད་མ་རེད་ས། བྱས་དང་། སྡིག་པ་བྱས་ཚར་བ་ཡིན། བྱེད་རྒྱུ་བསྡད་ཡོད། བྱས་དང་མ་བྱས་ལ་ལྟོས་པ་ཡོད་མ་རེད། ལས་ཀ་བྱེད་རྒྱུ་བསྡད་ཡོད། ལས་ཀ་བྱེད་རྒྱུ་བསྡད་མེད། ལྟོས་པ་ཡོད་མ་རེད། ཨ་ན་ད་ལྟ་ཏོག་ཙམ་བཞག་རོགས་གྱིས། ང་ཁང་པ་རྒྱག་རྒྱུ་བསྡད་ཡོད། འདི་ཡར་རྒྱབ་ཚར་སོང་ཁྲིད་རོགས་གྱིས་ཟེར་ས་ཡོད་རེད་པས། ཡོད་མ་རེད་ཟེར་འདུག་ག། དེ་ད་བྱས་དང་མ་བྱས་ཟེར་དུས་སྡིག་སྦྱོང་བྱས་ཚར་བ་ཡིན། སྡིག་སྦྱོང་བྱེད་རྒྱུ་བསྡད་ཡོད། བཤགས་པ་བྱས་ཚར་བ་ཡིན། བཤགས་པ་བྱེད་རྒྱུ་བསྡད་ཡོད། བྱས་དང་མ་བྱས་ལ་ལྟོས་པ་ཡོད་མ་རེད། ཁོ་སླེབས་ཚར་བའི་གཞུག་གུ་ལ། དེ་མ་ཉིད་དུ། ཕུ་རུ་ལོང་གི་ཐུག་པ་དེ་འཐུང་ལོང་མེད་པ་བྱས་ཁྲིད་འགྲོ་གི་རེད་བ། ཁྲིད་འགྲོ་གི་རེད། དབུགས་ཕར་བཏང་བྱས་ཚུར་རྔུབ་ལོང་མེད་པ་ཁྲིད་འགྲོ་གི་རེད་བ་ཁོ། དབུགས་ཕར་ཕྱི་ལོགས་ཕར་བཏང་ཚུར་རྔུབ་ལོང་མེད་པ་ཁྲིད་འགྲོ་གི་རེད་མ་གཏོགས་ཅིག་ལ་ད་ངས་ད་ཚུར་དབུགས་དེ་ཚུར་འཐེན་ཨ་དེ་ཏོག་ཙམ་བཞག་དགོས་ཟེར་གྱི་མ་རེད་བ། དེ་ཟེར་གྱི་མ་རེད་ས། དེ་ད་དེ་ག་ཟེར་གྱི་མ་རེད་བ། དེ་ད་བྱས་དང་མ་བྱས་མི་ལྟོས་པར་ཟེར། འོ་དེ་འདྲ་སྡིག་སྦྱོང་བྱས་ཚར་བ་དང་མ་ཚར་བ་ལ་སོགས་པ། ལས་ཀ་བྱས་ཚར་བ་དང་མ་ཚར་བ་ལ་སོགས་པ། དེ་འདྲའི་ག་ལའང་ལྟོས་པ་ཡོད་མ་རེད། ཁོ་གློ་བུར་གློ་བུར་དུ་ཁོ་ཡོང་བཞག་གི་རེད། ད་དེ་ཚེ་ན་ཁྱེད་རང་ལ་གང་ཡང་བྱེད་ཐབས་ཡོད་མ་རེད། ཚར་ཚར་བ་རེད་ཟེར་རེད། བྱས་དང་མ་བྱས་མི་ལྟོས་པར། ལྟོས་པ་ཡོད་མ་རེད། མི་ལྟོས་པར། ན་དང་མ་ན་ཀུན་གྱིས་ཀྱང་། ཨ་ན་ང་ད་ལྟ་ནད་པ་མ་ཡིན། ན་མེད། ད་ལྟ་ནད་ན་ཚ་མེད། གཟུགས་པོ་ཐང་ཐང་ཡིན། ང་ཁྲིད་མ་འགྲོ་རོགས་ཟེར་ས་ཡོད་རེད་པས། ཡོད་མ་རེད་པ། དེ་ཡོད་མ་རེད། ཡོད་མ་རེད་པ། ནད་ན་ཚ་མེད་ན་གློ་བུར་གློ་བུར་དུ་ད་ལོང་ག་གེ་མི་འདུག་ག། ཁ་སང་ཁ་ཉིན་དུ་བ་འགྲོ་གི་འདུག་ག། སྣང་དག་མི་འདུག་ག། ག་འདྲས་བྱས་པ་ན་ཟེར་གི་འདུག་ག། དེ་དེ་རིང་གྲོངས་ཤག་ཟེར་གི་འདུག་ག། ཡ། འཛག་ཏུ་འདུག་ག། དེ་འདྲས་མང་པོ་འདུག་ག། ཡོད་རེད། ཁ་སང་ན་ཚ་ནི་མི་འདུག། ཁ་སང་མཉམ་དུ་ཡོད། ག་འདྲས་ཅིག་ཤི་བ་ཡིན་ན་དེ་འདྲས་ཟེར་མཁན་མང་པོ་ཡོད་རེད་པ། འགྲོ་མཁན་མང་པོ་འདུག་ག། དེ་འདྲས་མང་པོ་ཡོད་རེད། ལྷག་ཏུ་དེང་སང་འདྲ་པོ་ཆ་བཞག་པ་ཡིན་ན་ད་དུ་བ་ཅིག་ས་ཡོམ་འདྲ་པོ་དེ་འདྲས་ད། ཨ་ནི་དེ་འདྲས་ཅིག་ཕྲུ་གུ་གི་ཅིག་འདྲ་པོ་དེ་འདྲས་ད། དེ་འདྲའི་རྣམ་པ་སྣ་ཚོགས་བྱས་བྱས་མི་བརྒྱ་ཁྲི་སྟོང་མང་པོ་ཨ་ནི་འབུམ་ཕྲག་འབུམ་ཕྲག་མཉམ་དུ་མཉམ་དུ་ཤི་འགྲོ་མཁན་འཛག་ཏོ་རེད་བ། སུ་ཡིན་ན་ང་ཤི་གི་རེད་བསམ་པ་སུ་གཅིག་ཡོད་མ་རེད། ད་དེ་ང་ཟླ་བ་འདིའི་ནང་ཤི་འགྲོ་གི་རེད། དེ་རིང་ཉི་མ་འདི་ལ་ང་ཤི་གི་རེད་བསམ་པ་དེའི་ནང་མི་ཁྲི་གཅིག་མཉམ་དུ་ཤི་སོང་བ་ཡིན་ན་ང་དེ་རིང་ཤི་གི་རེད་བསམ་གི་མི་གཅིག་ཡོད་ཀྱི་མ་རེད། དེའི་ནང་ན་ཡོད་ཀྱི་མ་རེད་བ། ཡིན་ན་གློ་བུར་ཐོབ་རྒྱག་ཏུ་ད་ཐུག་ཆགས་པ་རེད་བ། དེ་འདྲའི་འཛག་ཏོ་འདུག་ག། དེ་ད་འཆི་གི་མ་རེད་བསམ་མཁན་དེ་ལ་ངེས་པ་རྩ་ནས་མི་འདུག། ན་ཚ་ཡོད་མེད་ཟེར་མཁན་དེ་ལ་ངེས་པ་རྩ་ནས་མི་འདུག། ནད་ན་ཚ་ཡོད་མེད་ལ་ལྟོས་པ་ཡོད་མ་རེད། ནད་པ་མི་གཅིག་པ་ནད་གཡོག་ཕྱིན་འགྲོ་མཁན་འཛག་ཏོ་ཡོད་རེད་བ། དེ་ཙང་ན་དང་མ་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་བརྟན་མེད། འཆི་བདག་གཤིན་རྗེ་ཟེར་མཁན་གློ་བུར་གློ་བུར་དུ་ཡོང་བཞག་གི་འདུག། དེ་ཙང་ཚེ་ལ་ནམ་འཆི་ལ་ངེས་པ་ཟེར་མཁན་དེ་རྩ་ནས་མི་འདུག། ནམ་འཆི་ལ་ངེས་པ་ཟེར་མཁན་དེ་རྩ་ནས་ཡོད་མ་རེད། ཁ་སང་ནམ་འཆི་ལ་ངེས་པ་མེད་པ་དེ་ལ་གཉིས་ཡོད་རེད་པ། སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ། སྐུ་སྙིགས་དུས་ཚེ་ལ་ངེས་པ་མེད་པ། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ། ལུས་ཤིན་ཏུ་རིད་པས་ཀྱང་ནམ་འཆི་ལ་ངེས་པ་མེད་པ་ཟེར་བས། འོ་འདུག་ག། སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་ཡོད་མ་རེད། གླིང་གཞན་དང་གཞན་དུ་ཚེ་ལ་ངེས་པ་ཡོད་རེད། འབྲལ་མེད་གཉེན་རྣམས་ཚེ་སྟོང་འདི། གཉིས་ན་ཕྱི་ཕྱིར་སྤངས་པའོ། ཟེར་བ། འདི་ན་མ་ངེས་ཐ་མ་ནི། ལོ་རྒྱུས་དང་པོ་དཔག་ཏུ་མེད། གླིང་གཞན་དང་གཞན་དང་ལྷ་ལ་སོགས་པ་དེ་ཚོ་དང་ཡི་དྭགས་དམྱལ་བ་ལ་སོགས་པ་དེ་ཚོ་ལ་ཚེ་ལ་ངེས་པ་ཡོད་རེད། འཛམ་བུ་གླིང་པ་འདི་ལ་ཚེ་ལ་ངེས་པ་ཡོད་མ་རེད། ད་དེ། འཛམ་བུ་གླིང་པའི་མི་དང་དུད་འགྲོ་འདི་ཚོ་ལ་ཚེ་ལ་ངེས་པ་ཡོད་མ་རེད་བ། ངེས་པ་རྩ་ནས་ཡོད་མ་རེད། སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད། སྒོས་སྙིགས་དུས་ཚེ་ལ། སྒོས་སྙིགས་མ་ལྔ་ཕྱི་ཕྱིར་དུ་བའི་དུས། དེང་སང་དུས་ལ་སྙིགས་མ་ལྔ་ཟེར་གི་རེད་བ། སྙིགས་མ་ལྔ་ཕྱི་ཕྱིར་དུ་བའི་དུས། སྙིགས་མའི་དུས། ལྟ་བ་སྙིགས་མ། ཉོན་མོངས་སྙིགས་མ། སེམས་ཅན་སྙིགས་མ། ཨ་ནི་པའི། འདི་འདྲའི་རྒྱུད་སྙིགས་མ་ཟེར་གི་རེད་བ། འདི་ཕྱི་ཕྱིར་དུ་བའི་དུས་ཅིག་རེད། དེ་བས་ཀྱང་ཨ་ནི་ཚེ་ལ་ངེས་པ་ཡོད་མ་རེད། ཨ་ནི་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ། ཚེ་ལ་ངེས་པ་མེད་པའི་རྒྱུ་མཚན་དེ་ལ་འཆི་བའི་རྐྱེན་དེ་ནི་ཧ་ཅང་མང་པོ་ཞེ་དྲག་རེད། ལུས་ང་རང་ཚོ་ལུས་འདི་ལ་ཆ་བཞག་པ་ནད་རིམས་484། བགེགས་རིགས་60000། ཡུལ་གྲུ་360། ག་རེ་ཟེར་དོ། ཨ་ནི་བྱིས་པའི་གདོན་ཆེན་15ཟེར་མཁན་དེ་ཚོ་གང་ག་སྲོག་ལ་རྔམ་ནས་བསྡད་ཡོད་རེད། འཆི་རྐྱེན་ཤ་སྟག་རེད་ཟེར་འདུག་གས། གཞན་ཕར་བཞག་ནས་ལུས་ལ་ཡོད་པའི་འབྱུང་བ་ཆེན་པོ་བཞི་པོ་དེ་ཡང་གཅིག་ཅུང་ཟད་མཐོ་སོང་ན་ཕར་ཕྱོགས་དེ་ལ་བཅོམ་འགྲོ་གི་ཡོད་རེད་བས། ང་རང་ཚོ་གཅིག་སྣོད་ཆས་འདྲ་པོ་གཅིག་ནང་དུག་སྦྲུལ་བཞི་མཉམ་དུ་བླུགས་བཞག་པ་ཡིན་ན། ག་རེ་དུག་སྦྲུལ་སྟོབས་ཆེ་བ་དེ་གཞན་ཐམས་ཅད་ཁོས་བཅོམ་ཟས་བཞག་གི་རེད་བས། དཔེ་དེ་ནང་བཞིན། དཔེ་དེ་ནང་བཞིན་འབྱུང་བ་བཞི་པོ་དེ་ང་རང་ཚོ་འབྱུང་བ་བཞི། ས་ཆུ་མེ་རླུང་ལ་སོགས་པའི་ཁམས་ལུས་ཀྱི་ཁམས་ན་ཡོད་པའི་འབྱུང་བ་བཞི་པོ་དེ་ག་རེ་ཤུགས་ཆེ་བ་དེ་ཤུགས་ཆུང་བ་དེ་ཚོ་བཅོམ་བཞག་གི་ཡོད་རེད། དེ་བཅོམ་བྱས་ཀྱི་ཕྱི་རྐྱེན་དུ་འགྲོ་བཞག་གི་ཡོད་རེད་བ། ཕྱི་རྐྱེན་དུ་འགྲོ་བཞག་གི་ཡོད་རེད་བ། ཉེས་པ་རླུང་མཁྲིས་བད་ཀན་ཟེར་མཁན་དེ་གནོང་བྱས་འོ་ཐུག་ཏུ་རེ་བས་ཟེར་གི་ཡོད་རེད་བ། འོ་དེ་ཚོ་གང་ག་འཆི་བའི་རྐྱེན་ཤ་སྟག་འོ་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བའང་གསོན་པའི་རྐྱེན་དེ་ཡིན་རྒྱུ་བྱས་ན་ང་རང་ཚོ་ཟས་གོས་གནས་མལ། སྨན་བཅོས་རིམ་གྲོ་ལ་སོགས་པ་འདི་ཚོ་གང་ག་ཚེ་རིང་པོ་ནད་མ་ཚེ་རིང་པོ་ཡོང་ཡག་སྐྱིད་པོ་རྒྱག་པོ་ཡོང་ཡག་ཨ་ནི་པའི་གསོན་པའི་རྐྱེན་ཤ་སྟག་ཡིན་པའི་ཁུལ་རེད་བ། ཡིན་ནའང་འདི་ཚོ་མང་པོ་ཅིག་ཤི་རྐྱེན་དུ་འགྲོ་བཞག་གི་ཡོད་རེད་བ། སྨན་ཟ་སྟངས་ལོག་ནས་ཤི་འགྲོ་མཁན་ཙག་ཏུ་ཡོད་རེད། སྨན་ཟ་ཡག་དྲག་པའི་ཆེད་དུ་ཚེ་རིང་པོ་ཡོང་ཡག་ཆེད་དུ་རེད་དེ། སྨན་ཟ་སྟངས་ལོག་ནས་ཤི་འགྲོ་མཁན་ཡོད་རེད། གཤག་བཅོས་བྱེད་ཀྱི་ཡོད་རེད། ཁབ་རྒྱག་གི་ཡོད་རེད། དེ་ཚོ་གང་ག་ཚེ་རིང་པོ་ཡོང་ཡག་དང་སྐྱིད་པོ་རྒྱག་པོ་ཡོང་ཡག་ཆེད་དུ་རེད་དེ། ཨ་ནི་ཡང་དེ་ཚོ་བྱེད་སྟངས་མི་འགྲིག་པ་དང་སྟབས་མི་འགྲིག་པ། ཨ་ནི་ལམ་དུ་མ་འགྲོ་བ་བྱས་གྲོངས་འགྲོ་མཁན་ཙག་ཏུ་ཡོད་རེད་བས། སྨན་བཅོས་ལམ་དུ་མ་འགྲོ་བ་ཤི་འགྲོ་མཁན་ཙག་ཏུ་ཡོད་རེད། གསོན་རྐྱེན་ཡིན་པའི་སྐད་ཆ་རེད་དེ་ཤི་བའི་རྐྱེན་དུ་འགྲོ་མཁན་མང་པོ་ཡོད་རེད་བ། ཟས་འདི་ཚོ་གང་ག་དཔེ་གསོན་པའི་རྐྱེན་རེད་ཅེས་ཡིན་པའི་ཁུལ་རེད་དེ། ཡིན་ན་ཡང་ཟས་ཟ་སྟངས་མ་འགྲིག་པ། ཟས་ཧ་ཅང་ཟས་མང་དྲགས་པ། ཚོད་མ་རན་པ། དེ་འདྲའི་དབང་གིས་ད་ང་རང་ཚོ་དེང་སང་ཨ་ཅང་བཅོས་མའི་རེད་བ། ཁྲག་ན་ཚ་རྣམ་པ་སྣ་ཚོགས་དེ་ཚོ་གང་ག་ཟས་ཟ་སྟངས་སྟབས་མི་འགྲིག་པ་ཤ་སྟག་ད་ནད་གཞི་ན་ཚ་ཤ་སྟག་རེད་བ། འོ་དེ་ཚོ་གང་ག་